དེ་ཉིད་ཀྱི་ཐོག་ཏུ་ཆོས་འཆད་པའི་ཉན་པའི་ཀུན་སློང་དང་ཀུན་ཏུ་སྤྱོད་པའི་རིམ་པ་རྣམས་ལ་སྣོད་ཀྱི་སྐྱོན་གསུམ་དང་མི་འཛིན་པ་ལྔ་དང་དྲི་མ་དྲུག་ལ་སོགས་པ། དེ་ནང་བཞིན་དུ་སྤང་བྱའི་ཀུན་སྤྱོད་དང་བླང་བྱའི་ཀུན་སྤྱོད་ཡང་དག་པའི་འདུ་ཤེས་བཞི་བསྟེན་པ་དང་ཕ་རོལ་ཏུ་ཕྱིན་པ་དྲུག་བསྟེན་པ་དང་། དེ་ནང་བཞིན་དུ་ཆོས་འཆད་ཉན་གྱི་སྤྱོད་ལམ། འདུལ་བ་ལུང་ལ་སོགས་པ་རྣམས་ལས་ཇི་ལྟར་བསྲུང་བ་དང་སྐྱེས་བུའི་རབས་ལས་ཇི་ལྟར་བསྲུང་བ་ལ་སོགས་པའི་ཆོས་འཆད་ཉན་གྱི་སྤྱོད་ལམ་རྣམས་ལེགས་པར་ཡོངས་སུ་ཉན་དགོས་པ་ནི་མདོ་དང་རྒྱུད་དང་བསྟན་བཅོས་མན་ངག་དྲི་མ་མེད་པ་རྣམས་ལས་ལེགས་པར་གསུངས་པ་བཞིན་དུ་ཐུགས་ལ་གསལ་བཏབ་ནས་དེ་ནས་གསན་པར་བྱེད་དགོས་ཀྱི་ཡོད་རེད། དེ་ལྟར་ཡོངས་སུ་གསན་པར་བྱེད་པ་ལ་སྐབས་འདི་ན་ད་སྔོན་འགྲོ་བློ་ལྡོག་རྣམ་བཞི་གི་རིམ་པ་ཞིག་ཡོངས་སུ་ཞུ་གི་ཡོད་ཡིན་འདུག་དེ་ལ་དང་པོ་སྔོན་དུ་འགྲོ་ཞེས་གསུངས་པ་འདི་ལམ་གང་གི་སྔོན་དུ་འགྲོ་དགོས་ན་དངོས་གཞི་འོད་གསལ་རྡོ་རྗེ་སྙིང་པོ་དེ་ཉིད་ཀྱི་ལམ་རང་རྒྱུད་ལ་ཉམས་སུ་ལེན་པར་བྱེད་པ་དེའི་ཐོག་མར་དུ་སྔོན་དུ་འགྲོ་དགོས་པས་ཡིན་པས་ན་སྔོན་འགྲོ་ཡང་གསུངས་ལ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བསྟན་པ་མ་ལུས་པ་མཐའ་དག་གི་སྙིང་པོའི་ཉམས་ལེན་ཕྱོགས་གཅིག་ཏུ་དྲིལ་ནས་དཔེར་ན་སྨན་གྱི་ཐུས་ཁ་བསྒྲིགས་པ་བཞིན་དུ་ཡོད་པས་ན་ལམ་རིམ་ཡང་ཡོངས་སུ་གསུངས་པ་ཡིན། དེས་ན་སྔོན་འགྲོ་བྱེད་པའམ་ལམ་གྱི་རིམ་པ་བྱེད་པ་དོན་གཅིག་པ་རེད། དེ་ལྟ་བུའི་སྔོན་འགྲོ་དེ་ཡོངས་སུ་ཟིན་པར་བྱེད་པ་ལ་ཐོག་མར་དུ་དལ་འབྱོར་རྙེད་པར་དཀའ་བ་དང་ཚེ་མི་རྟག་པ་རྣམ་པ་གཉིས་ཀྱིས་ཚེ་འདི་ལ་བློ་ལྡོག་དེ་ནས་འཁོར་བ་སྡུག་བསྔལ་གྱི་རང་བཞིན་ངེས་པ་དང་ལས་རྒྱུ་འབྲས་རྣམ་པ་གཉིས་ཀྱིས་ཚེ་ཕྱི་མ་ཕན་ཆད། འཁོར་བའི་བསམ་སྦྱོར་ལ་བློ་ལྡོག་ནས་ལྡོག་བྱེད་རྣམ་པ་བཞི་ཡིས་ཚེ་འདི་དང་། ཚེ་ཕྱི་མ་གཉིས་པོ་དེ་ཉིད་ལ་བློ་ལྡོག་ནས་ཐར་པ་དོན་དུ་གཉེར་གྱི་ཡོད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡོངས་སུ་སྒྲུབ་དགོས། དེ་ནས་དོན་དུ་ཐར་པའི་ཕན་ཡོན་ཡོངས་སུ་བསམ་པ་དང་ཐར་པའི་ལམ་དེ་ཡང་བླ་མ་དགེ་བའི་བཤེས་གཉེན་གྱིས་ཡོངས་སུ་བསྟེན་དགོས་པ། དགེ་བའི་བཤེས་གཉེན་དེ་ཡང་བཤེས་གཉེན་ཞི་བ་དུལ་བ་ཉེར་ཞི་བ་ཡོན་ཏན་ལྷག་པར་ལྡན་དགེ་སློང་གི་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་རྣམ་མཁྱེན་དང་བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན་ཞེས་ཡོངས་སུ་གསུངས་པ་ལྟ་བུའི་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་བསྟེན་དགོས་པས་ན་དགེ་བའི་བཤེས་གཉེན་གྱི་ཁྲིད་ཀྱི་རིམ་པ་དང་། དེ་ལྟ་བུའི་ཐུན་མོང་གི་ལམ་རྣམས་གྲུབ་པ་དང་ཐུན་མོང་མ་ཡིན་པའི་ལམ། ལམ་ཐམས་ཅད་ཀྱི་མ་གཏོགས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་ལམ་གྱི་རྩ་བ་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་ལ་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟླ་བ་མཐུན་རྐྱེན་ཚོགས་གཉིས་བསགས་པ་ལ་མཎྜལ་གྱི་རིམ་པ་ཚོགས་བསགས་མཎྜལ་ཕྱི་ནང་གི་རིམ་པ་བསྡེབས་ཏེ་ཉམས་སུ་བླངས་པ། རྟོགས་པའི་ཤེས་བཙན་ཐབས་སུ་རང་རྒྱུད་ལ་སྦྱོར་བར་བྱེད་པ་བྱིན་རླབས་བླ་མའི་རྣལ་འབྱོར་གྱི་རིམ་པ་ལ་སོགས་པ་རྣམས་ལ་ཡོངས་སུ་བསྟེན་ཏེ། ལམ་ཆ་ཚང་ཞིག་རང་རྒྱུད་ལ་ངེས་པར་བྱེད་པ་ཐུན་མོང་གི་ལམ་རིམ་དང་། དེ་ནས་ཐུན་མོང་མ་ཡིན་པའི་ལམ་གྱི་རིམ་པ་གསང་ཆེན་འོད་གསལ་རྡོ་རྗེ་སྙིང་པོའི་དངོས་གཞིའི་རིམ་པ་ལ། ཐུན་མོང་བ་བསྐྱེད་རིམ་དང་རྫོགས་རིམ་གྱི་ཁྲིད་དང་། ཐུན་མོང་མ་ཡིན་པ་ལེ་ལོ་ཅན་འབད་མེད་དུ་གྲོལ་བ། ཀ་དག་ཁྲེགས་ཆོད་བརྩོན་འགྲུས་ཅན་འབད་རྩོལ་དུ་གྲོལ་བ། ལྷུན་གྲུབ་ཐོད་རྒལ་གྱི་ཁྲིད་ལ་སོགས་པ་རྣམས་ལེགས་པར་ཞུས་པ། དེ་ལྟ་བུའི་ལམ་གྱི་རིམ་པ་སྤྱི་བྱིངས་འདྲ་པོ་ཡོངས་སུ་བསྟན་ནས་ཞུས་པ་རེད། དེ་ནས་ང་རང་ཚོ་ད་ལྟ་མི་གི་ལུས་རྟེན་ཐོབ་ནས་ཆོས་ལ་འཇུག་ཏུ་ཡོད་པ་སྐལ་པ་བཟང་པོ་དེ་འདྲ་གསུང་གི་ཡོད་རེད། དཔེར་ན་མིའི་ལུས་ཡོངས་སུ་ཐོབ་པ་འདི་ཉིད་མཐའ་ཡས་རྒྱ་མཚོ་ཆེན་པོ་གི་ནང་ལ་དེ་ནས་ཤིང་གཉའ་ཤིང་རྡོག་གཅིག་ཡོངས་སུ་བཞག་ནས་དེ་གཉའ་ཤིང་མིག་དབང་གཅིག་པ་གཅིག་དེ་ནས་ལོ་100་རེ་གི་ཐ་ན་རུས་སྦལ་གཅིག་ལ་ཁ་ལ་ལན་གཅིག་ཡོང་བ་དང་དེ་ཉིད་ཀྱི་མགྲིན་པ་འཕྲད་པ་ལས་ཀྱང་མིའི་ལུས་དཀའ་བའི་ཚུལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རྒྱ་མཚོ་ཆེ་ཡང་གཉའ་ཤིང་གི་བུ་ག་རུས་སྦལ་མགྲིན་འཁྱིལ་བས། མི་ཉིད་ཤིན་ཏུ་རྙེད་དཀའ་གསུངས་ཡོངས་སུ་གསུངས་ནས་དེ་འདྲ་གསུངས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་གྱི་པཎྜི་ཏ་ཞི་བ་ལྷས་ཀྱང་། དལ་འབྱོར་འདི་ནི་ཤིན་ཏུ་རྙེད་དཀའ་ཞིང་། ཤི་ནས་ཡང་དག་འབྱོར་བར་ག་ལ་འགྱུར། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་གསུངས། དཔེར་ན་མིའི་ལུས་རྟེན་གཅིག་ཐོབ་པ་འདི་སྟབས་བདེ་བོ་འདྲ་པོ་བྱས་ནས་ལས་སླ་པོ་ནས་རྙེད་བཞག་པ་དང་དེ་འདྲའི་དབང་གིས་བྱུང་བ་མ་རེད། ཚེ་སྔོན་བསོད་ནམས་མང་པོ་ཅིག་བསགས་པའི་སྟབས་ལ་བརྟེན་ནས་འབྱུང་གི་ཡོད་རེད། བསོད་ནམས་དེ་ཡང་སྐྱེ་བ་སྔ་མ་ལ་དེ་ནས་སྦྱིན་པ་བཏང་ཚུལ་ཁྲིམས་སྒོམ། དེ་ཉིད་ལ་ཡང་མཚམས་སྦྱོར་སྨོན་ལམ་རྣམ་པར་དག་པའི་རྒྱས་གདབ་དེ་འདྲའི་བྱས་པ་ལས་མིའི་ལུས་རྟེན་ཐོབ་དགོས་རེད། དཔེར་ན་ཚུལ་ཁྲིམས་སྲུང་བ་གཅིག་པུ་གི་མིའི་ལུས་རྟེན་གཅིག་ཐོབ་ན་གང་དེ་ལ་སྦྱིན་པའི་གི་བཏང་བ་མེད་ན་མི་དེ་སྤྲང་པོར་དུ་སྐྱེ་བ་དང་བསོད་ནམས་མེད་པ་དང་ནོར་གྱིས་དབུལ་བ་དང་དེ་འདྲ་ཡོང་དགོས་རེད། དེ་ནས་སྦྱིན་པའི་ལོངས་སྤྱོད་དག་ནི་ལྡན་ན་ཡང་གསུངས། སྦྱིན་པའི་ལོངས་སྤྱོད་དང་ལྡན་པ་ཅིག་ཡིན་ན་གང་ད་དུང་མིའི་ལུས་རྟེན་ཐོབ་པ་ལ་ཚུལ་ཁྲིམས་རྣམ་དག་སྲུང་དགོས་ཀྱི་རེད། དགེ་བསྙེན་ལ་སོགས་པ་དགེ་ཚུལ་དགེ་སློང་ལ་སོགས་པ་དེ་ནས་ཐེག་པ་གོང་འོག་གང་གི་ཡང་ཚུལ་ཁྲིམས་སྲུང་བ་གལ་ཆེན་པོ་ཡིན་གྱི་རེད། ཚུལ་ཁྲིམས་དེ་མ་བསྲུངས་ན་དེ་ནས་མཐོ་རིས་ཀྱི་གནས་འགྲོ་བར་མ་ནུས་པར་སྐྱེས་བུའི་ཚུལ་ཁྲིམས་རྐང་པ་འཆང་ལས་བྱུང་ཡོངས་སུ་སོང་ནས་རྒྱལ་ཚབ་བྱམས་མགོན་གྱིས་དེ་འདྲ་གསུངས་པ་རེད། དེ་འདྲ་ཡིན་དུས་ཀྱི་ཚེ་སྔ་མོ་བསོད་ནམས་དགེ་བའི་སྦྱིན་པ་ཡང་བྱིན། བསོད་ནམས་ཀྱི་ལས་ཡང་བསགས། ཚུལ་ཁྲིམས་ཡང་བསྲུངས། དེའི་རྐྱེན་ལ་དེ་ནས་མིའི་ལུས་ན་མི་རྣམས་ཀྱི་ནང་ན་དགེ་བ་བྱེད་མཁན་ཤིན་ཏུ་ཉུང་ངུ་རེད། མི་དགེ་བ་བྱེད་མཁན་ཤིན་ཏུ་མང་པོ་རེད། དགེ་བ་བྱེད་མཁན་ག་ཚད་ཉུང་བ་དེ་ནང་བཞིན་དུ་སྐྱེ་བ་ཕྱི་མ་ལ་མིའི་ལུས་རྟེན་ཐོབ་པ་ཡང་ཤིན་ཏུ་ཉུང་ངུ་རེད། མི་ལུས་ཀྱི་ནང་ནས་ཀྱང་མི་ལུས་ཕལ་བ་དང་མི་ལུས་བཙན་པོ་བ་དང་མི་ལུས་ཕྱུག་པོ་བ་དང་མི་ལུས་སྟོང་ལོག་མཁན་ལ་སོགས་པ་མང་པོ་གསུངས་ཡོད་རེད། དེའི་ནང་ནས་དལ་འབྱོར་18་དང་ལྡན་པའི་མི་ལུས་ནི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ཤིན་ཏུ་ནས་ཀྱང་རྙེད་དཀའ་བ་ཡིན་གསུངས་པ་རེད། བྱས་ནས་མགུར་རིན་པོ་ཆེ་སྦྱར་ནས་དལ་འབྱོར་འདི་ནི་ཤིན་ཏུ་རྙེད་དཀའ་ཞིང་། ཡང་ཡང་རྙེད་དཀའ་ཡིད་བཞིན་ནོར་བུ་འདྲ། ཨུ་དུམ་ཝ་ར་འདྲ། རྙེད་པ་དོན་ཆེ་ཡིད་བཞིན་ནོར་བུ་འདྲ་གསུངས། དལ་འབྱོར་གྱི་མི་ལུས་འདི་ནི་ཤིན་ཏུ་རྙེད་དཀའ་བ་ཡིན་པ་དང་ཡང་ནས་ཡང་དུ་རྙེད་དཀའ་བ། དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཚར་གཅིག་ཐོབ་ན་ཉིན་རྟག་པར་དུ་ཁོང་ལམ་ཀ་ལ་ཐོབ་ཀྱི་མ་རེད། དེ་ནང་བཞིན་དུ་མེ་ཏོག་ཨུ་དུམ་ཝ་ར་ཟེར་མཁན་ཡང་བརྒྱ་ལམ་བརྒྱ་ལམ་ན་རེ་ཞིག་འཇིག་རྟེན་འདི་སྐྱེ་བ་སྲིད་མཐའ་ཙམ་ཞིག་རེད་མ་གཏོགས་ཁོང་ག་དུས་ལ་ཡང་སྐྱེ་ཡོད་ཀྱི་མ་རེད། དཔེ་དེ་འདྲ་བོ་ཅིག་གིས་ང་རང་ཚོ་ངན་སོང་གི་སེམས་ཅན་མང་ལུགས། འཇིག་རྟེན་གྱི་ཁམས་ན་མི་དགེ་བ་བསགས་མཁན་མང་ལུགས། བདེ་བའི་རྟེན་ཉུང་ལུགས། དེ་ནས་དེ་ནང་བཞིན་དུ་ཆོས་སྒྲུབ་མཁན་ཉུང་ལུགས། གང་གི་ས་ནས་ཡོངས་སུ་བསམ་ན་ཡང་མི་ལུས་རྟེན་སེམས་དེ་འདྲ་ཅན་ཐོབ་དཀའ་པོ་ཡིན་གྱི་རེད། དཔེའི་སྒོ་ནས་བཞག་ན་ཡང་དམྱལ་བ་ན་ས་ཆེན་པོ་གི་རྡུལ་ཙམ་ཞིག་ཡོད་གསུང་བ་རེད། གྲངས་མང་ཉུང་། ཡི་དྭགས་ལ་ཆུ་བྱེ་མ་ཙམ་ཞིག་ཡོད་གསུང་བ་རེད། ལྷ་མ་ཡིན་གྱི་ལུས་རྟེན་ལ་ཁ་བ་བུ་ཡུག་འཚུབ་པ་འདྲ་པོ་དཔེ་བཞག་ན་དཔེར་ན་དེ་འདྲ་ཡོད་གསུང་བ་རེད། ཅི་ནས་མི་དང་ལྷ་གཉིས་ཆ་གི་གཟུགས་ཚུར་བསྡོམས་པ་ཡིན་ན་སངས་རྒྱས་ཀྱི་ཕྱག་སེན་གྱི་ཐོག་གི་རྡུལ་ཙམ་ལས་མེད་པ་དཔེ་གི་སྒོ་ནས་ཡང་སངས་རྒྱས་ཀྱིས་དེ་འདྲ་གསུང་བ་རེད། གཞན་ཡང་ཀུན་མཁྱེན་ཀློང་ཆེན་པས་ཡིད་བཞིན་རིན་པོ་ཆེ་མཛོད་དུ་དྲངས་ནས་མདོ་གི་གང་ན་ལུང་ཡོངས་སུ་དྲངས་པ་ལ། དེ་ནས་མིའི་ལུས་ཐོབ་པ་ན་གྱང་འཇམ་པོ་གི་ཞལ་བ་འཇམ་པོ་གི་ངོ་ལ་སྲན་མ་ཡོངས་སུ་གཏོར་བ་དང་ཁབ་ཀྱི་རྩེ་ལ་སྲན་མ་སྤོ་ན་རྡོག་གཅིག་ལས་ཡོངས་སུ་མི་འདུག་པ་དེ་ཡང་འདུག་ཤིན་ཏུ་དཀའ་བ། དཔེ་དེ་ལ་སོགས་པ་ལ་བརྟེན་ནས་མང་དུ་གསུངས་ཡོད་ཡིན་པ་རེད། རྒྱུ་དེ་ལ་དགོངས་ནས་ས་སྐྱ་པ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཀྱང་དལ་འབྱོར་མི་ལུས་ཐོབ་པ་འདི་ཕོ་རྒོད་ཐོབ་པ་མ་ལགས་ཏེ་བསོད་ནམས་བསགས་པའི་འབྲས་བུ་ཡིན་གསུངས་ནས། ད་ང་རང་ཚོ་ཚེ་སྔོན་བསོད་ནམས་བསགས་པའི་དབང་གིས་མིའི་ལུས་རྟེན་གཅིག་ཡོངས་སུ་ཐོབ་ཡོད་པ་རེད། དེ་ལྟ་བུ་ཐོབ་པའི་མིའི་ལུས་རྟེན་དེ་ཆུད་ཟོས་མི་རུང་བ་རེད། དཔེར་ན་ད་ལྟ་ང་རང་ཚོ་ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བསྒྱུར་བའི་དུས་དང་འདྲ་བ། ཡར་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ཡང་ད་ལྟ་གི་ལུས་རྟེན་འདིའི་ཐོག་ལ་ཡོད་རེད། ལེགས་ན་ཐར་བའི་གྲུ་གཟིངས་ལུས་འདི་ཡིན་གསུང་བ་རེད། མར་ངན་སོང་གི་གནས་སུ་འགྲོ་བར་བྱེད་པ་ཡང་ད་ལྟ་ལུས་འདིའི་ཐོག་ན་ཡོད་རེད། ཉེས་ན་འཁོར་བའི་གཏིང་རྡོ་ལུས་འདི་ཡིན་གསུངས་ཡོད་རེད། བྱས་ནས་ཉེས་ནས་དམྱལ་བ་མནར་མེད་ཀྱི་བར་དུ་སྐྱེ་བར་བྱེད་པ་ཡང་མིའི་ལུས་རྟེན་འདི་གིས་སྒྲུབ་ཐུབ་ཀྱི་རེད། ལེགས་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་མིའི་ལུས་རྟེན་གྱིས་སྒྲུབ་ཐུབ་པ་རེད། དེ་ལ་བརྟེན་ནས་དཔེར་ན་སྔོན་བྱོན་གྱི་བདག་ཉིད་ཆེན་པོ་རྒྱལ་བ་གོང་མ་རྗེ་བཙུན་མི་ལ་རས་པ་དང་མར་པ་ལྷོ་བྲག་པ་ཆེན་པོ་ལ་སོགས་པ་རྣམས་དང་། དེ་ནང་བཞིན་དུ་གྲུབ་ཆེན་བཻ་རོ་ཙ་ན་རྒྱལ་བ་ཀློང་ཆེན་རབ་འབྱམས་མཉམ་མེད་དྭགས་པོ་ལྷ་རྗེ་ལ་སོགས་པའི་དགེ་བའི་བཤེས་གཉེན་ཇི་སྙེད་ཅིག་ཡོངས་སུ་བྱོན་པ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་ན། དེ་ནང་བཞིན་དུ་རྒྱ་གར་འཕགས་པའི་ཡུལ་དུ་ཡང་དེའི་བདག་ཉིད་ཆེན་པོ་གང་ན་གྲུབ་པ་དང་མཁས་པའི་གཙོ་བོ་ཅི་དང་ཅི་སྙེད་ཁྱུ་མཆོག་ལྟ་བུར་བྱོན་པ་དེ་ཚང་མ་ཡང་མིའི་ལུས་རྟེན་ཤ་སྟག་ལ་བརྟེན་ནས་དེ་ཡོངས་སུ་གྲུབ་པ། དེར་མ་ཟད་ཀྱི་དུས་གསུམ་གྱི་བདེ་བར་གཤེགས་པ་ཚང་མ་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་ཡང་མིའི་ལུས་རྟེན་ལ་བརྟེན་ནས་སངས་རྒྱས་པ་དེ་འདྲ་ཡོངས་སུ་གསུངས་ཡོད་རེད་མ་གཏོགས། དུད་འགྲོའི་ལུས་རྟེན་ལ་སངས་རྒྱས་པ་དང་ལྷ་མ་ཡིན་གྱི་ལུས་རྟེན་ལ་སངས་རྒྱས་པ་དེ་འདྲ་གསུངས་མེད་པ་རེད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་མིའི་ལུས་རྟེན་ནི་ཤིན་ཏུ་རྙེད་དཀའ་བ་རྙེད་ན་དོན་ཆེན་པོ་དང་ལྡན་པ་དེ་འདྲ་ཡིན་གསུང་དགོས་རེད། དཔེ་བཞག་ན་རིན་པོ་ཆེ་གསེར་གྱི་གླིང་གཅིག་ལ་སླེབས་པ་འདྲ་པོ་གསུང་དགོས་རེད། རིན་པོ་ཆེ་གསེར་དང་ནོར་བུས་གང་བའི་གླིང་གཅིག་ལ་མི་གཅིག་སླེབས་སོང་བ་ཡིན་ན། དེ་ཤིན་ཏུ་ནས་ཀྱང་དེ་ནས་བསྐལ་པ་བསོད་ནམས་བཟང་པོ་དང་བསོད་ནམས་མཐུ་ཆེན་པོ་དེ་འདྲ་ལ་ཆ་བཞག་རྒྱུ་རེད། བྱས་ནས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཡོད་སའི་གླིང་དེ་ལ་སོང་ནས་གང་ཡང་མ་ཁྱེར་ནས་ལག་པ་སྟོང་ལོགས་སུ་ཡོངས་སུ་ཕྱིན་ཡོང་ན། དེ་ཤིན་ཏུ་བླུན་རྨོངས་དང་གྱོང་ཆེན་པོ་དང་མི་ཤེས་པ་དང་གཏི་མུག་དང་དེ་འདྲ་རེད། དཔེ་དེ་ནང་བཞིན་དུ་ང་རང་ཚོ་ད་ལྟ་འཇིག་རྟེན་གྱི་ཁམས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བའི་བསྟན་པ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ཐང་མར་དུ་བརྡལ་བ་ལྟ་བུ་དགེ་བའི་བཤེས་གཉེན་རྣམས་ཀྱི་སྙན་བརྒྱུད་ཀྱི་གདམས་ངག་ཟབ་མོ་གང་དང་གང་ཞུ་བསམ་ན། གང་དང་གང་སྒོམ་བསམ་ན། ཉན་དུ་ཡོད་པ་དང་སྒྲུབ་ཏུ་ཡོད་པ་སྒོམ་དུ་ཡོད་པའི་དུས་ཚོད་བཟང་པོ་འདི་ལ་དེ་སོ་སོས་ཉམས་ལེན་མ་ནུས་ནས་ཆུད་ཟོས་བཏང་བཞག་པ་ཡིན་ན། ནོར་བུའི་གླིང་ལ་ཕྱིན་ནས་ང་རང་སྟོང་ལོགས་སུ་ཡོང་བ་དང་གཉིས་གཅིག་པ་ཡོང་གི་ཡོད་རེད། དེའི་རྒྱུ་རྐྱེན་ལ་བརྟེན་ནས་མི་ལུས་ཐོབ་པའི་དུས་ཚོད་འདིར་དེ་ནས་ཡང་དག་པར་སངས་རྒྱས་ཀྱི་བསྟན་པ་ལ་ཡོངས་སུ་འཇུག་པ་དང་། ཁྱིམ་པ་ཕོ་མོ་ཡིན་ན་ཡང་རང་རང་གི་རྟེན་དགེ་བསྙེན་གྱི་བསླབ་པ་ལེན་པ་དང་། བསྙེན་གནས་ལ་ཡོངས་སུ་སྡོད་པ་དང་། དེ་ནང་བཞིན་དུ་མ་ཎི་བགྲང་བ་ཕྱག་འཚལ་བ། ཐ་ན་སྤོས་འཇག་གཅིག་མར་མེ་རྡོག་གཅིག་ཡོངས་སུ་བཀར་བ་ཡན་ཆད་ནས་དགེ་བའི་རྩ་བ་བསགས་པ་ལ་འབད་དགོས་ཀྱི་རེད། དགེ་བའི་རྩ་བ་ཆུང་ངུ་ཆུང་ངུ་བསགས་ན་རིམ་པས་མང་པོ་རེད་འགྲོ་གི་རེད། དགེ་བ་ཆུང་ངུ་དག་གིས་ཡང་། མི་ཕན་ཉམས་ལྡན་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར། གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་མཛངས་བླུན་ལས་གསུངས་ཡོད་པ་རེད། དེ་ནས་དགེ་བའི་རྩ་བ་དགེ་བ་ཁ་སྦྱོར་ལག་སྦྱོར་གསུངས་ནས་ཆུང་ངུ་ཆུང་ངུ་བསྒྲུབས་ན་ཡང་མཐར་རིམ་པས་གང་ན་དགེ་རྩ་དེ་མང་པོ་ཡོངས་སུ་འགྱུར་འགྲོ་བ་ཡིན་པ་རེད། དེ་ལྟར་བྱས་ནས་མིའི་ལུས་རྟེན་ལ་སྙིང་པོ་ཡོངས་སུ་ལེན་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་པའི་ཕྱིར་ན། དལ་འབྱོར་སྙིང་པོ་ལེན་དགོས་རེད། མི་ལུས་ཐོབ་པ་དེ་ཡང་རྟག་པ་དང་བརྟན་པ་འདུག་འདུག་མཁན་དེ་འདྲ་ཅིག་མ་རེད། ལན་གཅིག་ཐོབ་པའི་མིའི་ལུས་རྟེན་ཅིག་ཐོབ་པ་དེ་ཡང་ཉམས་ལེན་བྱས་ནས་ཆོས་ལ་འཇུག་མ་ནུས་པ་ཡིན་ན་འདུས་བྱས་མི་རྟག་པའི་དབང་དུ་ཡོངས་སུ་སོང་ནས་ཤི་འགྲོ་དགོས་པ་ཡིན་པ་རེད།